བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2139་བོད་ཟླ་11་ཚེས་པ་20་དང་ཕྱི་ལོ་2013་ཟླ་བ་དང་པོའི་ཚེས་2་གཟའ་ལྷག་པའི་ལས་རིམ་སྙན་སྒྲོན་ཞུ་མཁན་བསྟན་འཛིན་འཆི་མེད་ཡིན། བཀའ་ཤག་གིས་བོད་མི་འགོ་ཁྲིད་ཀྱི་ཆོད་སེམས་བརྟན་པོའི་སྒོ་ནས་འཚེ་བ་མེད་པ་དང་དབུ་མའི་ལམ་གྱི་སྲིད་བྱུས་མུ་མཐུད་རྒྱུན་འཛིན་བྱ་རྒྱུ་མ་ཟད། འབྲེལ་མོལ་གྱི་ལམ་ནས་བོད་དོན་དཀའ་རྙོག་སེལ་ཐབས་བྱེད་རྒྱུ་དེ་ནི་ཐབས་ལམ་བཟང་ཤོས་ཤིག་ཡིན་པ་ཡིད་ཆེས་བྱེད་ཀྱི་ཡོད། སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་གིས་ང་ཚོའི་ཕྱིའི་རྣམ་པ་ལས་ནང་གི་དོན་སྙིང་གལ་ཆེ་བར་བརྩི་བཞིན་ཡོད་ན། ས་གནས་དང་དུས་ཚོད་ག་འདྲ་ཞིག་ཏུ་ཡིན་རུང་དོན་ཕན་ལྡན་པའི་འབྲེལ་མོལ་ཞུ་རྒྱུ་གྲ་སྒྲིག་ཡོད་ཅེས་བོད་རྒྱ་ཞི་མོལ་ལས་དོན་ཚོགས་ཆུང་ཐེངས་25་པ་གྲུབ་པའི་རྗེས་ནས་སྤེལ་བའི་གསར་འགོད་གསལ་བསྒྲགས་ནང་བཀོད་འདུག། དཔལ་ལྡན་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་གི་གཙོ་སྐྱོང་འོག་ཕྱི་ལོ་2012་ཟླ་བ་12་པའི་ཚེས་31་ནས་ཕྱི་ལོ་2013་ཟླ་བ་དང་པོའི་ཚེས་1་བར་ཉིན་གཉིས་ཀྱི་རིང་བཞུགས་སྒར་རྡ་རམ་ས་ལར་བོད་རྒྱ་ཞི་མོལ་ལས་དོན་ཚོགས་ཆུང་གི་ཚོགས་འདུ་ཐེངས་25་པ་སྐོང་ཚོགས་གནང་ཡོད། ཚོགས་འདུའི་སྐབས་རང་ལུས་མེར་སྲེག་གི་ཛ་དྲག་གནས་ཚུལ་གྱིས་མཚོན། ཇེ་སྡུག་ཏུ་འགྲོ་བཞིན་པའི་བོད་ནང་གི་ཆབ་སྲིད་གནས་སྟངས་དང་། ཞི་མོལ་གྱི་ལམ་ནས་གང་མྱུར་བོད་དོན་དཀའ་རྙོག་སེལ་ཐབས། དེ་བཞིན་རྒྱ་ནག་གི་འགོ་ཁྲིད་འཕོ་འགྱུར་དང་། དེའི་དབང་གིས་བོད་དོན་ལ་ཕན་གནོད་ཇི་འགྱུར་བཅས་ཀྱི་སྐོར་བཀའ་བསྡུར་གནང་ཡོད། བོད་དང་རྒྱ་ནག་དེ་བཞིན་རྒྱལ་སྤྱིའི་གནས་སྟངས་བཅས་ལ་གཞིགས་ཏེ། འབྲེལ་མོལ་གྱི་བརྒྱུད་རིམ་ལ་བསྐྱར་ཞིབ་དང་སྦྲགས། འབྱུང་འགྱུར་འབྲེལ་མོལ་གྱི་མདུན་ལམ་དང་གནས་སྟངས་གདོང་ལེན་ཞུ་ཕྱོགས་གོ་བསྡུར་སྦྱང་བཤད་ཞིབ་ལྷོད་བྱུང་ཡོད་ཅིང་། ྋགོང་ས་མཆོག་གི་སྐུ་ཚབ་བསྐོ་གཞག་གནང་ཕྱོགས་ཀྱིས་མཚོན་པའི་འབྲེལ་མོལ་མུ་མཐུད་ཐབས་སུ་དོན་ཕན་ལྡན་པའི་དགོངས་ཚུལ་གསུངས་ཡོད། བོད་མིའི་འགོ་ཁྲིད་ཀྱིས་ཆོད་སེམས་བརྟན་པོའི་སྒོ་ནས་འཚེ་བ་མེད་པ་དང་། དབུ་མའི་ལམ་གྱི་སྲིད་བྱུས་མུ་མཐུད་རྒྱུན་འཛིན་བྱ་རྒྱུ་མ་ཟད། འབྲེལ་མོལ་གྱི་ལམ་ནས་བོད་དོན་དཀའ་རྙོག་སེལ་ཐབས་བྱེད་རྒྱུ་དེ་ཉིད་ཐབས་ལམ་བཟང་ཤོས་ཡིན་པའི་ཡིད་ཆེས་བྱེད་ཀྱི་ཡོད། སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་གིས། ང་ཚོས་ཕྱིའི་རྣམ་པ་ལས་ནང་གི་དོན་སྙིང་གལ་ཆེ་བར་བརྩི་བཞིན་ཡོད་ན། ས་གནས་དང་དུས་ཚོད་ག་འདྲ་ཞིག་ཏུ་ཡིན་རུང་དོན་ཕན་ལྡན་པའི་གྲོས་མོལ་ཞུ་རྒྱུའི་གྲ་སྒྲིག་ཡོད། ཅེས་གསུངས་ཡོད། བོད་མིའི་འགོ་ཁྲིད་ཀྱིས་བོད་མི་ཚོས་རང་ལུས་མེར་སྲེག་གིས་མཚོན་པའི་ཚབས་ཆེའི་ལས་འགུལ་རིགས་མ་སྤེལ་རོགས་ཞེས་འབོད་སྐུལ་མུ་མཐུད་ཞུ་བཞིན་ཡོད། མཉམ་འབྲེལ་རྒྱལ་ཚོགས་དང་རྒྱལ་སྤྱིའི་སྲིད་གཞུང་ཁག་གིས་བོད་ནང་གི་མིག་སྔའི་གནས་སྟངས་ལ་ཐུགས་འཚབ་དང་། འབྲེལ་མོལ་ལ་རྒྱབ་སྐྱོར་ཡོད་པ་བཅས་ཀྱི་བསྒྲགས་གཏམ་སྤེལ་བར་དགའ་བསུ་ཞུ་བཞིན་ཡོད། བོད་རྒྱ་ཞི་མོལ་ལས་དོན་ཚོགས་ཆུང་གི་ཚོགས་མི་བསྐྱར་སྒྲིག་བྱ་རྒྱུ་དང་། འདི་ལོའི་ཟླ་བ་3་པའི་ནང་རྒྱ་ནག་མི་དམངས་འཐུས་མི་ཚོགས་ཆེན་གྱི་ཚོགས་འདུའི་སྐབས། རྒྱ་ནག་གི་འགོ་ཁྲིད་གསར་པ་ཚོས་ལས་འགན་ཆ་ཚང་བླངས་རྗེས། བོད་རྒྱ་ཞི་མོལ་ལས་དོན་ཚོགས་ཆུང་གི་ཚོགས་འདུ་སྐོང་ཚོགས་བྱ་རྒྱུ་ཡིན། བཀའ་ཤག་གིས་ཕྱི་ལོ་2013་ཟླ་བ་དང་པོའི་ཚེས་2་ལ། བོད་རྒྱ་ཞི་མོལ་ལས་དོན་ཚོགས་ཆུང་ཐེངས་25་པ་དེ་ཟླ་བ་12་ཚེས་31་ནས་ཟླ་བ་དང་པོའི་ཚེས་1་བར་ཉིན་གཉིས་རིང་བཞུགས་སྒར་རྡ་རམ་ས་ལར་ཚོགས་ཡོད་པ་རེད། རྒྱ་ནག་གཞུང་གིས་འབའ་རྫོང་གི་ཞི་རྒོལ་སྐབས་འཛིན་བཟུང་བྱས་པའི་བོད་མིའི་དབུ་ཁྱུད་པར་ཁང་གི་སྦྱིན་བདག་ཚེ་རིང་དབང་རྒྱལ་ལགས་ཞུ་བ་ཞིག་ལ་ལོ་1་དང་ཟླ་བ་6་གི་བཙོན་འཇུག་ཁྲིམས་ཐག་བཅད་ཡོད་པ་རེད་འདུག། ལོ་སྔོན་མའི་ཟླ་བ་3་པའི་ཚེས་14་དང་15་ཉིན་གཉིས་རིང་བོད་མདོ་སྨད་མཚོ་སྔོན་ཞིང་ཆེན་མཚོ་ལྷོ་ཁུལ་འབའ་རྫོང་དུ་འབའ་ཤིང་ཁྲི་དགོན་པའི་དགེ་འདུན་པ་དང་ས་གནས་མི་མང་གིས་རྒྱ་ནག་གཞུང་གི་དམ་དྲག་ཅན་གྱི་སྲིད་བྱུས་ལ་ངོ་རྒོལ་བྱས་པའི་རྐྱེན་གྱིས་དགོན་པ་དེ་ནས་དགེ་འདུན་པ་10་དང་བོད་མི་ཁག་ཅིག་འཛིན་བཟུང་བྱས་ཡོད་པའི་ཁོངས་སུ་ཡོད་པ་རེད་འདུག། ཚེ་རིང་དབང་རྒྱལ་ལགས་ལ་སྐབས་དེའི་ལས་འགུལ་གྱི་སྣེ་ཁྲིད་པ་ཡིན་པའི་ཉེས་མིང་འོག་འཛིན་བཟུང་བཙན་ཁྲིད་ཀྱི་ཁྲིམས་ཐག་བཅད་ཡོད་པ་རེད་འདུག། གནས་ཚུལ་ཐོན་གསལ་བྱས་ན། ཁྲིམས་ཐག་བཅད་པའི་རྗེས་སུ་ས་གནས་གཞན་ཞིག་ལ་ཁྲིད་རྒྱུ་ཡིན་པའི་གནས་ཚུལ་འདུག། ཚེ་རིང་དབང་རྒྱལ་ལགས་ནི་མཚོ་ལྷོ་ཁུལ་འབའ་རྫོང་རྨ་བྱང་ཤང་གཡུ་རྔོག་གྲོང་སྡེ་བྲག་དམར་རུ་ཁག་ནས་རེད་འདུག། དེའི་མཚམས་ནས་ད་རིང་གི་གསར་འགྱུར་ཁག་ཞུས་ཟིན་པ་ཡིན། ལྷན་རྒྱས་ནས་གཟིགས་བཞིན་པ་འདི་བོད་ཀྱི་བརྙན་འཕྲིན་གསར་འགྱུར་ལེ་ཚན་རེད། རྣམ་པ་ཚོས་ང་ཚོའི་གསར་འགྱུར་ལས་རིམ་གཟིགས་པར་ཐུགས་རྗེ་ཆེ། གཤམ་ལ་གནམ་གཤིས་སྔོན་བརྡ་དང་སྨན་རྩིས་ཁང་གི་ཚེས་ཆ་བཟང་ངན་གྱི་ལོ་ཐོ་གཟིགས་རོགས་གནང་། བོད་རྒྱལ་ལོ་2139་བོད་ཟླ་11་ཚེས་20་དང་ཕྱི་ལོ་2013་ཕྱི་ཟླ་དང་པོ་ཕྱི་ཚེས་2་རེས་གཟའ་ལྷག་པ། འབྱུང་འཕྲོད་ཆུ་གཉིས། འཕྲོད་སྦྱོར་བཟང་ན་ཡང་སྔ་དྲོའི་ཆུ་ཚོད་6་དང་སྐར་མ་36་ནས་འབྱུང་འཕྲོད་མེ་ཆུ་འཕྲོད་སྦྱོར་ཞན་པ་འགྱུར་གྱི་ཡོད་པ་མ་ཟད། ཆུ་ཚགས་དང་རྒྱ་རྩིས་ཀྱི་ས་རྟགས་ཡན་གོང་འཁེལ་བས་ལས་དང་བྱ་བ་ཀུན་ལ་ངན་ཞེས་གསུངས་ཡོད་པས། འདི་ཡི་ཉིན་ཁང་པ་སྤོ་བ། ཁྲི་འདོན་བྱེད་པ། ལྷ་ཁང་བཞེངས་པ། འགྲུལ་བཞུད་བྱེད་པ། དེ་བཞིན་ཕུང་པོ་གཏོང་བ་སོགས་ལ་ངན་པས་འཛེམ་པ་གནང་དགོས། ཡང་འདི་ཡི་ཉིན་ལས་དོན་མ་བྱས་ཀ་མེད་ཐུག་གི་ཡོད་ན། ས་རྟགས་ཡན་གོང་ཟློག་ཐབས་ངེས་པར་དུ་བྱེད་དགོས། ལྷག་པར་དུ། སྤྱི་ཡི་རྣམ་ཀུན་གལ་ཆེའི་ཚོགས་འདུའི་རིགས་འགོ་འཛུགས་བྱེད་པར་ཡིད་གཟབ་གནང་དགོས་པ་མ་ཟད། ལྟ་གྲུབ་གཉིས་ཀྱི་ཤེ་ས་འཁེལ་བའི་གལ་ཆེའི་ལས་དོན་རིགས་འགོ་འཛུགས་བྱེད་པར་འཛེམ་པ་གནང་དགོས། བོད་རྒྱལ་ལོ་2139་བོད་ཟླ་11་ཚེས་21་དང་ཕྱི་ལོ་2013་ཕྱི་ཟླ་དང་པོ་ཕྱི་ཚེས་3་རེས་གཟའ་ཕུར་བུ། འབྱུང་འཕྲོད་མེ་རླུང་འཕྲོད་སྦྱོར་བཟང་བས་དཀར་ཕྱོགས་དགེ་ལེགས་སྒྲུབ་པ། དམག་ལས་དང་དམག་དཔོན་བསྐོ་གཞག་བྱེད་པ། སྦྱིན་སྲེག་དང་གཏོར་རྒྱག་བརྒྱབ་པ། དེ་བཞིན་ཁ་མཆུ་དང་ཁྲིམས་ལ་ཞུ་གཏུག་བྱེད་པའི་ལས་ལ་བཟང་བ་ཡིན། ལྷག་པར་དུ་རྟ་ཡོས་གཉིས་ཀྱི་བླ་གཟའ་འཁེལ་བས་བཟང་ན་ཡང་གླང་ལུག་ཁྱི་འབྲུག་བཞི་ཡི་ཤེ་ས་འཁེལ་བས་ཡིད་གཟབ་གནང་དགོས། ཡང་འདི་ཡི་ཉིན་བསྲེག་རྫས་ཀྱི་ནད་པ་གཏར་སྲེག་བྱེད་ཡ་དང་། དམིགས་བསལ་གྱི་མགྲོན་འབོད་བྱེད་པར་ངན་པས་འཛེམ་པ་གནང་དགོས། བོད་ཀྱི་བརྙན་འཕྲིན་གཟིགས་མཁན་ཡོངས་ལ་ཉིན་རེའི་ཚེས་ཆ་བཟང་ངན་གྱི་ལས་རིམ་གསན་པར་ཐུགས་རྗེ་ཆེ།